བོད་ཀྱི་བརྙན་འཕྲིན་ནས་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2147རབ་གནས་ལྕགས་བྱི་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་14དང་། ཕྱི་ལོ་2020ལོའི་ཟླ་བ་དགུ་པའི་ཚེས་པ་1རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་འདིའི་ནང་། རྒྱ་གར་གྱི་སྲིད་འཛིན་ཟུར་པ་སྐུ་ཞབས་པར་ནབ་མུ་ཁར་ཇི་མཆོག་དགོངས་པ་རྫོགས་པར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ནས་ཐུགས་གསོ་མཛད་པ་མ་ཟད། མཆོད་འབུལ་སྨོན་ལམ་གསུང་འདོན་དང་ལས་ཁུངས་ཁག་ལས་མཚམས་བཞག་སྟེ་མྱ་ངན་གུས་འདུད་ཞུས་པ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་ཟེར་བའི་ཐོག་བོད་དང་འབྲེལ་བའི་སྲིད་བྱུས་བཀོད་སྒྲིག་བྱས་པ་དེ་དག་དངོས་ཡོད་གནས་སྟངས་དང་མི་མཐུན་པ་ཞིག་རེད་ཅེས་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ། སྤྱི་འཐུས་རྒྱུན་ལས་སྐུ་ཚབ་ནས་ཧི་མ་ཅལ་མངའ་སྡེའི་བློན་ཆེན་ཟུར་པ་སྐུ་ཞབས་སུ་དྷིར་ཤར་མ་མཆོག་དང་མཇལ་འཕྲད་གནང་བ། ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པས་བོད་དོན་ཞུ་གཏུག་གནང་ཕྱོགས་སྐོར་ལ་དྲ་ཐོག་ཟབ་ཁྲིད་གནང་བ། དབུས་འོས་བསྡུ་ལས་ཁང་ནས་ས་གནས་འོས་བསྡུ་ལས་སྣེ་རྣམ་པར་ཟབ་སྦྱོང་གནང་བ། ད་ག་ནང་བཞིན་ཡོ་རོབ་མི་མང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་ལ་གཟིགས་ཚུལ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ཚོགས་འདུ་ཞིག་དང་། ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་ཁང་ནས་༸གོང་ས་མཆོག་གི་རླབས་ཆེན་གྱི་མཛད་རྗེས་ཁག་གི་སྐོར་ལ་བགྲོ་གླེང་ལས་རིམ་བཅས་དྲ་ཐོག་ལས་རིམ་ཁག་གཉིས་དགོང་ཚོགས་གནང་གཏན་འཁེལ་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གཤམ་ལ་གསར་འགྱུར་རྒྱས་པ་ཁག་རིམ་པས་གཟིགས་རོགས་གནང་། ཁ་སང་ཕྱི་ཚེས་31ཉིན་རྒྱ་གར་གྱི་སྲིད་འཛིན་ཟུར་པ་སྐུ་ཞབས་པར་ནབ་མུ་ཁར་ཇི་མཆོག་དགུང་གྲངས་84འི་ཐོག་དགོངས་པ་རྫོགས་པའི་གནས་ཚུལ་ཐོན་ཡོད་པ་རེད། གནས་ཚུལ་དེ་བཞིན་དབུ་ཁྲིད་དམ་པ་དེའི་སྲས་ཨ་བྷི་ཇིད་མུ་ཁར་ཇི་མཆོག་གིས་ཊུ་ཝི་ཊར་དྲ་ཚིགས་བརྒྱུད་ནས་ཡོངས་ཁྱབ་གསལ་བསྒྲགས་གནང་འདུག་ཡིད་སྐྱོའི་གནས་ཚུལ་དེ་ཐོན་འཕྲལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ནས་ཐུགས་གསོ་མཛད་གནང་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་དམ་པ་དེའི་སྲས་ལ་ཐུགས་གསོའི་གསུང་འཕྲིན་སྩལ་ཏེ། ཤུལ་ལུས་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོ་དང་ཐུགས་སྨོན་རྒྱ་ཆེ་མཛད་པ་མ་ཟད། མགོན་པོ་གང་ཉིད་མཆོག་ནས་སྲིད་འཛིན་ཟུར་པ་ཁོང་དེ་སྔ་ཐེངས་འགའ་ཤས་མཇལ་འཕྲད་མཛད་མྱོང་ཡོད་པ་བཀའ་སྩལ་ཞིང་། དབུ་ཁྲིད་ཁོང་ནས་འདས་པའི་ལོ་བཅུ་ཕྲག་མང་པོའི་རིང་ལས་སྣེ་གཙོ་བྱས་མང་དག་ལམ་ནས་རྒྱལ་ཁབ་ལ་ཞབས་འདེགས་ཞུས་ཡོད་པ་བཀའ་སྩལ་ཡོད་པ་རེད། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་དང་བོད་མིའི་ངོས་ནས་ཐུགས་གསོའི་གསུང་འཕྲིན་ཡང་ཕུལ་བ་དང་། དེའི་ནང་རྒྱ་གར་གྱི་སྲིད་འཛིན་ཟུར་པ་སྐུ་ཞབས་པར་ནབ་མུ་ཁར་ཇི་མཆོག་ནི་རྒྱ་གར་གྱི་སྲིད་དོན་ཚོགས་པ་ཚང་མས་གུས་བཀུར་ཞུས་པའི་རླབས་ཆེན་གྱི་དབུ་ཁྲིད་ཞིག་ཡིན་པ་དང་། ཁོང་དགོངས་པ་རྫོགས་པ་ནི་རྒྱ་གར་ལ་གསབ་ཏུ་མེད་པའི་གྱོང་གུན་ཆེན་པོ་ཞིག་ཐེབས་ཡོད་པ་གསུངས་ཤིང་། གནས་ཚང་རྒྱ་གར་གཞུང་མང་ཡོངས་དང་ལྷག་པར་དུ་དབུ་ཁྲིད་དམ་པ་དེའི་ཤུལ་ལུས་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོ་ཞུས་གནང་འདུག་ཕྱི་ལོ་2016ལོར་དབུ་ཁྲིད་ཁོང་གིས་རྒྱ་ནག་གིས་ངོ་རྒོལ་ཤུགས་ཆེ་བྱས་མིན་ལ་མ་ལྟོས་པར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་དབུ་ཁྲིད་གཞན་དང་ལྷན་དུ་རྒྱ་གར་གྱི་སྲིད་འཛིན་ཕོ་བྲང་དུ་གདན་ཞུ་སྣེ་ལེན་གནང་ཡོད་པ་ལུང་འདྲེན་ཡང་གནང་འདུག་གཞི་རྩའི་རྒྱ་གར་གྱི་སྲིད་འཛིན་ཟུར་པ་དང་རྒྱ་གར་གྱི་ཆེས་མཐོའི་བྷ་རད་རཏྣ་གཟེངས་རྟགས་ཐོབ་མྱོང་བའི་དབུ་ཁྲིད་ཁོང་ཉེ་དུས་ཀླད་པའི་གཤག་བཅོས་ནས་དྲག་སྐྱེད་འབྱུང་བཞིན་པའི་སྐབས་དེར་གློ་བར་གཉན་ཁ་བྱུང་བ་མ་ཟད། སྨན་ཁང་ནས་ཁོང་ལ་ཏོག་དབྱིབས་གཉན་རིམས་ཡང་ཕོག་ཡོད་སྐོར་གསུངས་གནང་ཡོད་པ་རེད། ཁ་སང་ཕྱི་ཚེས་31ཉིན་དབུ་ཁྲིད་ཁོང་དགོངས་པ་རྫོགས་རྗེས་རྒྱ་གར་གཞུང་ནས་བདུན་ཕྲག་གཅིག་ཧྲིལ་པོར་མྱ་ངན་གུས་འདུད་ཞུ་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ངོས་ནས་ཀྱང་དབུ་ཁྲིད་འདས་པོ་ཁོང་གི་ཆེད་དུ་ད་རིང་ཕྱི་ཚེས་1ཉིན་རྒྱབ་ལས་ཁུངས་སོ་སོའི་ནང་མཆོད་འབུལ་སྨོན་ལམ་གསུང་འདོན་གནང་བ་མ་ཟད། དེ་རྗེས་གཞུང་འབྲེལ་མྱ་ངན་གུས་འདུད་མཚོན་ཕྱིར་ལས་ཁུངས་ཁག་ལས་མཚམས་བཞག་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཀྱང་དམ་པ་ཁོང་གི་ཤུལ་ལུས་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོ་ཞུས་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉེ་ཆར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་ཟེར་བའི་ཐོག་བོད་དང་འབྲེལ་བའི་སྲིད་བྱུས་ཁག་ཅིག་བཀོད་སྒྲིག་བྱས་པ་དེ་དག་དངོས་ཡོད་གནས་སྟངས་དང་མི་མཐུན་པའི་ལམ་སྟོན་ལོག་པ་ཤ་སྟག་རེད་ཅེས་གསུངས་གནང་འདུག་ཚོགས་འདུ་དེའི་ཐོག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་དུས་རབས་གསར་པ་དང་ལས་འགན་གསར་པའི་ཁ་ཕྱོགས་སུ་ཁ་བྲལ་བ་ལ་རྡུང་རྡེག་དང་སྤྱི་ཚོགས་བརྟན་ལྷིང་། མཐའ་སྲུང་སྲ་བརྟན་དང་ས་མཚམས་བདེ་འཇགས་བརྒྱུད། སྤྱི་ཚོགས་མཐུན་སྒྲིལ་དང་དཔལ་འབྱོར་ཡར་རྒྱས། རང་བྱུང་ཁམས་སྲུང་སྐྱོབ་དང་བསྐྱར་གསོ། བོད་བརྒྱུད་ནང་བསྟན་དེ་རྒྱ་ནག་ཅན་དུ་བསྒྱུར་ཆེད་དུ་སྐུལ་འདེད་གཏོང་དགོས་རྒྱུ་སོགས་བོད་དོན་དང་འབྲེལ་བའི་སྲིད་བྱུས་ཁག་ཅིག་བཀོད་སྒྲིག་བྱས་ཡོད་པ་རེད། གནད་དོན་དེ་དང་འབྲེལ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས། སྲིད་བྱུས་དེ་དག་བོད་དང་བོད་མིའི་ངོ་བོ་རྩ་བརླག་ཏུ་གཏོང་རྒྱུའི་རྒྱ་ནག་གཞུང་གི་ཐབས་བྱུས་ཤིག་ཡིན་པའི་བློ་འཚབ་བཏོན་གནང་སོང་། ད་ལྟ་ཀྲུང་གོའི་བོད་ཀྱི་ལས་དོན་བཞུགས་མོལ་ཚོགས་འདུ་ཐོག་ལ་ཡ། བོད་དང་འབྲེལ་བའི་ད་ག་རེ་ཟེར་སྲིད་བྱུས་དེ་གཏན་འབེབས་གནང་པ་དེ་ནང་ལ་ཡ་ད་གཙོ་བོ་དེ་ གཙོ་བོ་ཟིན་ད་ང་ཚོ་ལ་ཡ་སེམས་ལ་ཡ་དངངས་སྐྲག་དང་ད་ཞེད་སྣང་སྐྱེ་དགོས་ཡ་གཅིག་ལ་ཡ་ད་ལྟ་ད་ཁ་བྲལ་རིང་ལུགས་ལ་གཅིག་ངོ་རྒོལ་བྱེད་དགོས་ཀྱི་རེད། ཨ་ནི་བོད་ནང་ལ་བརྟན་ལྷིང་དེ་ལ་སྲུང་སྐྱོབ་བྱེད་དགོས་ཀྱི་རེད་ཟེར་དེ་ད་ཆ་ཆེན་སྤྱི་བཏང་བཤད་བསྡད་ཡ་ཅིག་རེད། ད་དེ་ཡས་ད་ལྟ་རྒྱ་ནག་གཞུང་གིས་བོད་ནང་ལ་འཛིན་པའི་སྲིད་བྱུས་དེ་ཡི་དེ་ཏག་ཏག་ཅིག་མེད་པའི་རྒྱུ་མཚན་གྱིས་དེའི་གི་དེ་ཉེར་ལེན་རེད་མ་གཏོགས་གཞན་བོད་ནང་ལ་ཡ་གཅིག་ཁ་བྲལ་རིང་ལུགས་དང་དེ་བརྟན་ལྷིང་མེད་པའི་རྒྱུ་མཚན་གཞན་དག་གང་ཡང་ཡོད་མ་རེད་བསམ་གྱི་འདུག་གཅིག་འདི་རེད། ད་གཉིས་པ་དེ་ལ་ང་ཚོ་ད་ལྟ་ཉེན་ཁ་ཚ་ཟེར་ནས་མི་འདུག་ང་ཚོ་དངངས་སྐྲག་བྱེད་དགོས་ཡ་གི་དོན་དག་གཉིས་པ་དེ་ལ་ཡ་ད་ལྟ་བོད་ཀྱི་ནང་པའི་གི་རེད་བ། ནང་བསྟན་བོད་བརྒྱུད་ནང་བསྟན་དེ་ཨ་ནི་རྒྱ་ནག་གི་རེད་བ། རྒྱ་སྒྱུར་ཅན་ལ་ཡ་རྒྱ་ནག་གི་ཨ་ནི་ཁྱད་ཆོས་ལྡན་པ་ཅིག་ལ་བསྒྱུར་དགོས་ཀྱི་འདུག་ཟེར་ད་འདི་ཅིག་ལབ་ཡོད། ད་འདི་ཡིན་པས་ན་བོད་ཀྱི་ནང་ཆོས་ཀྱི་ངོ་བོ་ཁོ་རང་པའི་འཕྲོ་བརླག་བཏང་ཡ་དང་ངོ་བོ་ཁོ་རང་བསྒྱུར་ཡ་གི་ད་འདི་སྲིད་བྱུས་འདུག་བསྟན་ཡོང་གི་རེད། དེ་སྔ་ཡིན་པས་ན་ད་ལྟ་སྐུའི་ཡང་སྲིད་ངོས་འཛིན་བྱེད་ཕྱོགས་སྐོར་ལ་ཡིན་པས་ནས་ཨ་ནི་དཔེ་དེ་རྒྱ་ནག་གཞུང་གི་རེད་བ། རྒྱ་ནག་གཞུང་དང་དམར་ཤོག་ཚོགས་པའི་རང་གི་རེད་བ། ཏང་རང་གི་འདུག་ཐད་ཀར་ཇུས་གཏོགས་བྱེད་ཡོང་ཡ་གི་ད་ག་འདྲ་ཁྲིམས་ཟེར་ནས་མི་འདུག་འདི་བཏོན་ཡོད་རེད་བ། དེ་གཅིག་རེད། ད་ག་ནང་བཞིན་གཅིག་ག་རེ་འདུག་ཞུས་པས་ན་ཨ་ནི་སློབ་གྲྭ་ཁག་གི་གཞི་རིམ་སློབ་གྲྭ་ཁག་གི་ནང་དང་ཨ་ནི་ན་གཞོན་ལ་ཡ་ཨ་ནི་ཏང་གི་སྲིད་ཇུས་དང་སློབ་གསོ་དེ་གྱད་དེ་མར་རྒྱབ་ཡ་དེ་འདིའི་སྒང་ལ་ཤུགས་སྣོན་རྒྱབ་དགོས་འདུག་ཟེར། ད་འདི་གྱད་དེ་ཕྱོགས་བསྡོམས་ནས་ཡ་ང་ཚོ་ཤེས་ཡོང་པ་ཡིན་ན་ག་རེ་འདུག་ལབ་པ་ཡིན་ན་ཨ་ནི་བོད་དེ་ཨ་ནི་རྒྱ་སྒྱུར་བྱས་ཀྱི་ད་དུང་ཤུགས་ཆེར་བཏང་ཡ་དང་ཛ་དྲག་རུ་བཏང་ཡ་གི་ད་ཉེན་ཁ་ཅིག་དང་རེད་བ། དེའི་ཐོག་ནས་ཨ་ནི་བོད་ཀྱི་སྐད་ཡིག་རེད། རིག་གཞུང་རེད། ཆོས་རེད། རེད་བ། བོད་ཀྱི་ཡུལ་གོམས་གཤིས་ལུགས་རེད། དེ་གྱད་དེ་ཐོག་རྩ་མེད་རང་བཟོ་ཡ་བྱེད་བཞིན་རེད་བ། ཨ་ནི་བོད་དེ་ཤུལ་མེད་བཟོ་ཡ་གི་ད་གང་ལྟར་ངན་ཇུས་ཤིག་ཏུ་བརྩམས་ཡོང་གི་འདུག་ངན་ཇུས་ཤུགས་ཆེན་པོ་ཅིག་ད་བྱེད་ཡ་གི་བརྩམས་ཡོང་གི་འདུག་ཟེར་ནས་ང་ཚོ་འདི་ངོས་འཛིན་ཞུ་གི་ཡོད། བྱེད་དུས་ད། འདི་གའི་ཐོག་ནས་རེད་བ། བོད་ཀྱི་ད་ལྟ་དབྱིན་ཇིའི་སྐད་ནང་མ་སོང་ད་cultural genocide་ཟེར་ཡོད་ར། བོད་ཀྱི་ད་ངོ་བོ་ཁོ་རང་མི་རིགས་ངོ་བོ་ཁོ་རང་དཔེ་བརླག་བཏང་ཡ་གི་ད་ཉེན་ཁ་འདྲ་བོ་ཅིག་རྩ་མེད་བཟོ་ཡ་གི་ཉེན་ཁ་ཅིག་དེ་གའི་ཐོག་ནས་ད་འདི་ཏིས་ད་ང་ཚོ་ཡིན་ན་དཔེ་དངངས་འཚབ་འདྲ་བོ་ཅིག་ད་རེད་བ། ད་བོད་ནང་ལ་དྲག་གནོན་དེ་ཤུགས་ཆེར་བཏང་གི་རེད། དེ་ད་ཤུགས་ཆེར་བཏང་གི་རེད་བསམ་ཡ་གི་ད་འདི་ང་ཚོ་ལ་ན་ཅིག་སེམས་འཚབ་འདུག་རེད་བ། ད་ནང་བཞིན་རྒྱལ་སྤྱིའི་ནང་ལ་ཡ་ང་ཚོ་མི་ད་བོད་དོན་རྒྱབ་སྐྱོར་བ་ཡིན་ན་རེད། ཚང་མས་གི་འདི་ནང་བཞིན་བྱས་ནས་སེམས་འཚབ་ཏན་ཏན་ཡོད་ཀྱི་རེད་བསམ་གི་འདུག་རེད་བ། དེ་བྱེད་དུས་ད་སྲིད་བྱུས་འདི་གི་དེ་གཞན་གང་ཡང་མ་རེད། གང་ལྟར་བོད་པའི་གི་ཆོས་དང་རིག་གཞུང་མི་རིགས་ཀྱི་ངོ་བོ་དེ་ཨ་ནི་རྩ་བརླག་བཏང་ཡ་གི་ད་གང་ལྟར་གོམ་པ་མ་སོང་ནས་ཤུགས་ཆེ་རུ་རྒྱག་ཡ་གི་ཉེན་ཁ་འདུག་ཟེར་ནས་འདི་ངས་ཞུ་ཡ་ཡིན། བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་ཟེར་བ་དེ་ཉེ་ཆར་ཕྱི་ཟླ་8པའི་ཚེས་པ་28དང་29་བཅས་ཉིན་གྲངས་གཉིས་རིང་ལ་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཚོགས་ཡོད་པ་དང་། སྐབས་དེར་ཚོགས་འདུ་གཙོ་སྐྱོང་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་བྱས་ཡོད་པ་རེད། ཚོགས་འདུ་དེའི་ཐོག་དབུས་ཆབ་སྲིད་ལས་ཁུངས་ཀྱི་ཚོགས་མི་ལི་ཁྲེན་ཧྲུའུ་དང་། ཝང་ཧུའུ་ཉིང་། ཀྲའོ་ལེན་ཆིང་། ཧན་ཧྲེང་བཅས་ཚོགས་ཞུགས་བྱས་ཡོད་པ་རེད། ཁ་སང་ཕྱི་ཟླ་8པའི་ཚེས་པ་31ཉིན་དཔལ་ལྡན་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གི་སྣེ་ཁྲིད་འོག་སྤྱི་འཐུས་རྒྱུན་ལས་སྐུ་ཚབ་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་དང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་བཅས་ནས། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་གྲོང་སྡེ་ཡར་རྒྱས་བློན་ཆེན་ཟུར་པ་དང་། རྒྱ་གར་ཀོང་རེས་སྲིད་དོན་ཚོགས་པའི་ཚོགས་མི་སྐུ་ཞབས་སུ་དྷིར་ཤར་མ་མཆོག་དང་ལྷན་དུ། ནོར་བུ་གླིང་ཁའི་ཉེ་འདབས་སུ་ཡོད་པའི་ཁོང་གི་གཟིམ་ཤག་ཏུ་མཇལ་འཕྲད་གནང་འདུག་སྐབས་དེར་ཁོང་ལ་རྒྱ་གར་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་དང་། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་སྐོར་དང་། ད་ག་ནང་བཞིན་ཚོགས་ཆེན་རིམ་པར་གྲོས་ཆོད་ཇི་ཙམ་བཞག་ཡོད་པ་དང་། ད་བར་རྒྱ་གར་གྲོས་ཚོགས་དང་རྒྱལ་སྤྱིའི་ནང་བོད་ཀྱི་འཐབ་རྩོད་ཐོག་ལ་རྒྱབ་སྐྱོར་ཇི་ཙམ་ཐོབ་ཡོད་མེད། རྒྱ་ནག་གཞུང་གིས་གདུག་རྩུབ་ཅན་གྱི་སྲིད་བྱུས་བྱས་པའི་རྐྱེན་གྱིས། བོད་ནང་བོད་མི་154ཡིས་བོད་དོན་ཆེད་སྐུ་ལུས་མེར་སྲེག་གནང་ཡོད་སྐོར། བོད་རྒྱ་འབྲེལ་མོལ་སྐོར་སོགས་བོད་ཀྱི་འཐབ་རྩོད་ངོ་སྤྲོད་སྙིང་བསྡུས་དང་། རྒྱ་དམར་གཞུང་གིས་བོད་ས་བཙན་བཟུང་གིས་ད་ལྟའི་ཆར་བོད་ཡུལ་དེ་ཉིད་རྒྱ་ནག་གི་དམག་ས་ལྟ་བུར་བཟོས་ཏེ། རྒྱ་གར་ལ་དུས་ནས་དུས་སུ་ས་མཚམས་ཀྱི་དཀའ་ངལ་རིམ་པ་བཟོས་དང་བཟོ་བཞིན་ཡོད་སྐོར་སོགས་ངོ་སྤྲོད་ཞུས་འདུག་ཡང་བོད་དོན་ཞུ་གཏུག་གནང་ཕྱོགས་སྐོར་བོད་མིའི་སྒྲིག་འཛུགས་ཕྱི་དྲིལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པ་དང་། Unrepresented Nations and People Organization ཞེས་རྒྱལ་ཚོགས་ལ་སྐུ་ཚབ་མེད་པའི་རྒྱལ་ཁབ་དང་མི་རིགས་ཀྱི་ཚོགས་པ་བཅས་གཉིས་ནས་ཟུང་འབྲེལ་ཐོག་ནས་དྲ་ཐོག་ལས་རིམ་ཞིག་གོ་སྒྲིག་གནང་ཡོད་པ་དང་། འདིའི་སྐོར་གཤམ་ལ་བསྟན་འཛིན་སྲིད་ཕྲུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཕྱི་དྲིལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པ་དང་། Unrepresented Nations and People Organization ཞེས་རྒྱལ་ཚོགས་ལ་སྐུ་ཚབ་མེད་པའི་རྒྱལ་ཁབ་དང་མི་རིགས་ཀྱི་ཚོགས་པ་བཅས་གཉིས་ནས་ཟུང་འབྲེལ་གྱིས་བོད་དོན་ཞུ་གཏུག་དང་འབྲེལ་བའི་ཐབས་ཇུས་འདིང་ཕྱོགས་སོགས་ཀྱི་སྐོར་ལ་ཟླ་བ་སྔོན་མའི་ཕྱི་ཚེས་29རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་སྲི་ཞུ་བའི་ལས་བྱེད་ཁག་ཅིག་དང་རྡ་སར་རྟེན་གཞི་བྱས་པའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་བཅས་ལ་དྲ་ཐོག་བརྒྱུད་ཟབ་ཁྲིད་གནང་ཡོད་པ་རེད། ལས་རིམ་དེའི་ཐོག་རྒྱལ་ཚོགས་ལ་སྐུ་ཚབ་མེད་པའི་རྒྱལ་ཁབ་དང་མི་རིགས་ཀྱི་ཚོགས་པའི་གོ་སྒྲིག་འོག་ཟབ་ཁྲིད་པ་ཁག་ཅིག་གདན་ཞུ་གནང་ཡོད་པ་དང་། དྲ་ཐོག་ཟབ་ཁྲིད་དེ་བཞིན་དུས་ཡུན་ཟླ་བ་གཅིག་གི་རིང་རེས་གཟའ་པ་སངས་འཆར་ཅན་ཚོགས་གཏན་འཁེལ་ཡོད་པ་རེད། ལོ་རྗེས་མའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་དང་འབྲེལ་དབུས་འོས་བསྡུ་ལས་ཁང་ནས་དྲ་ཐོག་བརྒྱུད་ས་གནས་འོས་བསྡུ་འགན་འཛིན་རྣམ་པ་དང་ད་ག་ནང་བཞིན་ས་གནས་འོས་བསྡུ་དེབ་འགོད་འགན་འཛིན་སོ་སོར་ཟབ་ཁྲིད་གནང་འདུག་འདིའི་སྐོར་ཡང་གཤམ་ལ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཕྱི་ལོ་2021ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་17པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོའི་ལས་རིམ་འགོ་འཛུགས་ཟིན་པར་བརྟེན། དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་སྐབས་བཞི་དཔེ་ཟུར་དབང་འདུས་ཚེ་རིང་མཆོག་གིས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་བསྐྱར་བཅོས་ཁག་ཟླ་བ་འདིའི་ཕྱི་ཚེས་17ནས་24བར་ས་གནས་འོས་བསྡུ་འགན་འཛིན་རྣམས་ལ་དྲ་ཐོག་བརྒྱུད་རྒྱུས་སྟོན་ཟབ་སྦྱོང་ཞིག་གནང་ཡོད་པ་རེད། ཕྱོགས་མཚུངས་ཕྱི་ཚེས་31ཉིན་ས་གནས་འོས་བསྡུ་དེབ་འགོད་འགན་འཛིན་རྣམས་ལ་དབུས་འོས་བསྡུ་ལས་ཁང་ནས་འོས་འཕེན་པའི་མིང་གཞུང་དེབ་འགོད་དང་འབྲེལ་རྒྱུས་སྟོན་ཟབ་སྦྱོང་ཞིག་ཀྱང་གནང་ཡོད་འདུག་ཡང་དེ་རིང་རེས་གཟའ་མིག་དམར་ཉིན་དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་སྐབས་བཞི་དཔེ་ཟུར་དབང་འདུས་ཚེ་རིང་མཆོག་གིས་བདུན་ཕྲག་སྔོན་མར་འོས་བསྡུ་སྒྲིག་གཞི་བསྐྱར་བཅོས་གནང་བ་ཁག་ངོ་སྤྲོད་གནང་བ་དང་འབྲེལ། དེ་རིང་མུ་མཐུད་ནས་སྒྲིག་གཞི་བསྐྱར་བཅོས་ཕྱིན་པ་ལྷག་འཕྲོས་ཁག་ངོ་སྤྲོད་གནང་བ་དང་། སྐབས་དེར་འོས་བསྡུའི་ལས་དོན་ལ་འགལ་རྐྱེན་བྱས་ཚེ་ཉེས་ཆད་གང་དང་གང་ཡོད་མིན། ད་ག་ནང་བཞིན་འོས་བསྡུའི་སྒྲིག་ལམ་དང་ས་གནས་མི་མང་ལ་བརྡ་ཁྱབ་གསལ་བསྒྲགས་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་ཡོད་པ་རེད། དེ་ཡང་འོས་བསྡུ་སྤྱི་ཁྱབ་འགན་འཛིན་མཆོག་གིས་འོས་གཞི་བཞེངས་མཁན་ནས་འོས་བསྡུ་ལས་དོན་ལ་ཕན་གནོད་སྤྲད་པའི་རྒྱབ་སྐྱོར་ཆེད་གཞུང་འབྲེལ་གྱི་ལས་བྱེད་དང་། ལྷག་པར་དུ་འོས་བསྡུ་ལས་བྱེད་རྣམས་བེད་སྤྱོད་བྱེད་མཁན་གཞུང་འབྲེལ་ལས་བྱེད་དེར་ཟླ་བ་3རིང་ལས་མཚམས་འཇོག་བཅུག་ཡོད་པ་མ་ཟད། འོས་བསྡུ་ལས་བྱེད་དེར་འོས་བསྡུའི་ལས་འགན་ནས་གནས་དབྱུང་གཏོང་རྒྱུ་ཡིན་པ་གསུངས་སོང་། ཡང་ཆོལ་ཁ་གསུམ་གྱི་སྒྲིག་འཛུགས་དང་ཆོས་བརྒྱུད་ཁག་གཞུང་འབྲེལ་མིན་པའི་ཚོགས་པ་སྐྱིད་སྡུག་ཁག་བཅས་ནས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞི་འདོན་པ་དང་རྒྱབ་གཉེར་གསལ་བསྒྲགས་རིགས་བྱས་པ་ཡིན་ན། ཉེས་ཆད་གང་དང་གང་ཡོད་པ་འོས་བསྡུ་སྤྱི་ཁྱབ་འགན་འཛིན་མཆོག་ནས་འདི་ལྟར་གསུངས་སོང་། བྱས་ནས་ཆོལ་ཁ་གསུམ་གྱི་སྒྲིག་འཛུགས་ད་ག་ནང་བཞིན་ཆོས་བརྒྱུད་ཁག་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་སྐྱིད་སྡུག་ཁག་བཅས་ཀྱིས་ད་ག་འདྲ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞི་འདོན་པ་དང་རྒྱབ་གཉེར་གསལ་བསྒྲགས་རིགས་བྱེད་མི་ཆོག་ཟེར་ཡོད་རེད། འདི་ད་ག་འདྲ་ཆ་ཚང་ད་རིང་བསྐྱར་བཅོས་འདི་ནང་ལོགས་ལ་གསར་པ་རེད། གསར་པ་ཡིན། གསར་པ་རེད། ཨ་ནི་བྱས་ཙམ་པ་ལ་ཡ་འདི་གང་ལྟར་རྩ་བ་ཉིད་ནས་ཆོག་གི་མ་རེད་ཟེར་ནས་གནད་དོན་ཡོད་རེད། བྱས་ཙམ་པ་འདི་ནང་བཞིན་བྱས་ནས་ང་ཚོས་ཞུས་བཞིན་ད་ལྟ་ང་ཚོ་འགྲོ་མུས་ཀྱི་གནས་སྟངས་རབ་འདུག་སེ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་འདི་འདྲའི་ཐོག་ལ་ཡ་མ་བྱེད་ལབ་པ་འདི་ཅི་ལ་ཡ་ཡང་དོན་དུ་བྱས་བྱས་ནས་འདི་འདྲའི་གི་འགལ་འཛོལ་གྱི་གནས་སྟངས་འདི་འདྲ་བྱུང་པ་ཡིན་མིན་ན། ཨ་ནི་དོན་ཚན་25པའི་གི་ནང་ལོགས་ལ་ཡ་གང་ལྟར་འདི་ལ་ཡ་ཉེས་ཆད་ག་རེ་ཡོད་རེད་ཞུས་པ་ཡིན་ན། སྐབས་དེའི་འགལ་འཛོལ་བ་གཙོ་བོ་དེར་གཞུང་འབྲེལ་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་ལོ་8རིང་འཕྲོག་རྒྱུ། བྱས་ཙང་ད་འདི་འདྲའི་གི་གནད་དོན་ཆགས་པ་ཡིན་པ་ཡིན་ན། ཨ་ནི་གང་ལྟར་ཅིག་གི་ཕ་གི་ལས་ཁུངས་ར་འཕྲོད་པ་ད་གང་ལྟར་ཅིག་ང་ཚོ་གི་འདུག་སེ་བྱུང་པ་ཡིན་པ་ཡིན་ན། ཨ་ནི་འདི་ལ་ཡ་ད་གང་ལྟར་ཅིག་མི་སུས་བྱས་ཡོད་པ་ཡིན་ན་འདི་ལ་ཡ་ཨ་ནི་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་དེ་ལོ་8རིང་ག་ལ་ཡ་འཕྲོག་ཡག་གནད་དོན་འདུག་སེ་རེད་ཟེར་འདི་ཞུ་ཡ་ཡིན། གཞན་ཡང་འོས་བསྡུ་སྤྱི་ཁྱབ་འགན་འཛིན་མཆོག་གིས་སྔོན་འགྲོའི་འོས་བསྡུའི་སྐབས་འོས་མི་གཅིག་ལ་འོས་ཤོག་ཁྱོན་འབོར་གྱི་60%ཡན་ཐོབ་ཚེ། དངོས་གཞིའི་ལས་རིམ་འགྲོ་མི་དགོས་པར་སྲིད་སྐྱོང་ལ་འདེམས་ཐོན་བྱུང་བར་ངོས་འཛིན་གསལ་བསྒྲགས་བྱ་རྒྱུ་ཡིན་པ་གསུངས་གསལ། འདེམས་ཐོན་བྱུང་བར་ངོས་འཛིན་གསལ་བསྒྲགས་བྱ་རྒྱུ། གལ་སྲིད་སྔོན་འགྲོའི་སྐབས་ལ་ཡ་ཨ་ནི་གང་ལྟར་གང་ཟག་འོས་གཞི་གཅིག་ལ་ཡ་60%ལྷག་ཐོབ་ཡོད་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་དངོས་གཞི་དེ་འགྲོ་མ་དགོས་པ་བྱས། ཨ་ནི་དེ་ནས་ཀྱི་60%ཐམ་པ་སུ་བརྒལ་བྱས་ནས་ཡན་ཐོབ་པ་དེ་སུ་བྱུང་ཡོད་པ་ཡིན་ནའི། ཨ་ནི་འདི་ལ་ཡ་ད་གང་ལྟར་སྲིད་སྐྱོང་གི་འོས་ཐོབ་ལ་ཡ་ང་ཚོས་ངོས་འཛིན་འདུག་སེ་ཞུ་ཡ་རེད་ཟེར་ནས་འདི་ཞུ་ཡ་ཡིན། ཡང་བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་འོག་རིང་མིན་ཕྱི་ཟླ་9པའི་ཚེས་པ་4ཉིན་ཡོ་རོབ་མི་མང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་ལ་གཟིགས་ཚུལ་ཞེས་པའི་བརྗོད་གཞི་ཐོག་དྲ་ཐོག་བགྲོ་གླེང་ལས་རིམ་ཞིག་ཚོགས་གཏན་འཁེལ་བ་མ་ཟད། ལས་རིམ་ཐོག་ལ་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། ཡོ་རོབ་གྲོས་ཚོགས་འཐུས་མི་སྐུ་ཞབས་མི་ཁུ་ལཱས་པེག་ས་མཆོག་སྦེལ་ཇམ་གྲོས་ཚོགས་འཐུས་མི་སྐུ་ཞབས་སེ་མུ་ཨེལ་ཀོ་གུ་ལ་ཏི་མཆོག་ད་ག་ནང་བཞིན་སྦེལ་ཇམ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་བཅས་མཉམ་ཞུགས་ཀྱིས་གཏམ་བཤད་གནང་རྒྱུ་རེད་འདུག་ལས་རིམ་འདི་བཞིན་རྒྱ་གར་ནང་གི་ཉིན་རྒྱབ་ཆུ་ཚོད་2དང་ཕྱེད་ཀ་ནས་3དང་ཕྱེད་ཀ་བར་དང་། སྦེལ་ཇམ་ནང་གི་སྔ་དྲོ་ཆུ་ཚོད་11ནས་ཉིན་གུང་ཆུ་ཚོད་12བར་དུ། འདི་ག་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་བརྒྱུད་ནས་ཐད་ཀར་རྒྱང་སྲིང་ཞུ་གཏན་འཁེལ་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ནས་ཕྱི་ལོ་2020ལོ་དེ་བཞིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་བཞིན་ཡོད་པར། རིང་མིན་ཕྱི་ཟླ་9པའི་ཚེས་པ་5ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་པའི་སྐོར་ལ་དྲ་ཐོག་བརྒྱུད་ནས་བགྲོ་གླེང་ལས་རིམ་ཞིག་ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་གཅོད་ལས་ཁུངས་ནས་གོ་སྒྲིག་ཞུ་གཏན་འཁེལ་འདུག་ལས་རིམ་དེའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་དང་ཚན་རིག་གཉིས་ཀྱི་བགྲོ་གླེང་བརྒྱུད། མ་འོངས་འགྲོ་བ་མིར་ཕན་ཐོགས་ཇི་ལྟར་ཞུ་ཐུབ་པའི་སྐོར་དང་། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར། ད་ག་ནང་བཞིན་མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་བཞིའི་ནང་ནས་ཁོར་ཡུག་གི་གལ་གནད་སྐོར་དང་། ད་ག་ནང་བཞིན་བརྗོད་གཞི་གཞན་ཁག་ཅིག་བཅས་ཀྱི་ཐོག་ལ་བགྲོ་གླེང་གནང་རྒྱུ་རེད་འདུག་ལས་རིམ་འདི་ཡང་འདི་ག་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་བརྒྱུད་ནས་རྒྱ་གར་ནང་གི་སྔ་དྲོ་ཆུ་ཚོད་9པ་དང་ཨོ་སི་ཀྲེ་ལི་ཡ་ནང་དུ་ཉིན་རྒྱབ་ཆུ་ཚོད་དང་པོ་དང་ཕྱེད་ཀའི་ཐོག་ལ་ཐད་ཀར་རྒྱང་སྲིང་ཞུ་གཏན་འཁེལ་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་ཉིན་ལྟར་རྒྱང་སྲིང་ཞུ་བའི་བོད་སྐད་གསར་འགྱུར་ལས་རིམ་འདི་གཙོས་པའི་ལས་རིམ་གཞན་ཁག་ཆ་ཚང་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།